ཨོ་ང་ཚོ་མེ་ཌི་སན་གྱི་ཛུ་ཆུང་ཆུང་ཅིག་ཡོད་ད། ཛུ་ཆུང་ཆུང་ཅིག་ཨ་ནི་དེ་རིང་དེ་ཛུ་ལ་འཁྱམ་རྒྱག་ཡོང་ཡིན། ཨ་མ་ཁྲིད་བྱས། ཨ་མ་འཁོར་ལོ་སྒང་ལ་ཡོད་དེ་ཝིལ་ཆེར་སྒང་ལ། ཛོ་བེ་བི། ཨ་མ། གནམ་གཤིས་སྐྱིད་པོ་ད་ཨ་མ། ཅི་སྙིང་རྗེ་ལ། ཚ་འདྲ་བོ་ཁ་ལ་ཁྱི་འདི་ལས་ཀྱང་དེ་དེ་ཕོ་དེ་ཡིན་ཟེར་གི་ད། མེ་གི་གཉིས་དེ་སྙིང་རྗེ་ལ་ཨ་མ་དང་སྤུ་གུ་རེད་ཤག་བྱམས་པོ་བྱེད་ཤག་ཟེར། སྤུ་གུ་རེད་ད་ཨ་ཙི། ཨ་མ་དང་སྤུ་གུ་བྱམས་པོ་བྱེད་ཤག་རེད་ལ། རེད་སྤྲེའུ་གི་རིགས་རེད་ཡིན། དེ། ཨ་ཙི་དེ་སྙིང་རྗེ་ལ་ད་ཡང་སེམས་ཅན་དེ་ཚོ་ད་ང་ཚོ་ཧ་དཔེ་ཧ་གོ་མེད་ལས་བྱ་མིང་། སྙིང་རྗེ་ཁྲ་ཤ་རྔན་པ་བཞག་སྟེ། རྔན་པ་བཞག་ད། དེ་དངོས་གནས་དྲང་གནས་དེ་ཚོ་དངོས་གནས་གཟི་མིག་གསུམ་པ་དང་དྲུག་པ་འདྲ་བོ་འདུག་ད། རྔན་པ་བཞག་གི་འདུག་བ་མི་རེད་དེ། ང་ཚོ་བཞག་ལག་པ་སྙོབ་གི་མ་རེད། ཁོང་ཚོ་གི་བཞག་ཡོད་རེད་ཨ་མ། དེ་ལས་ཀ་བྱེད་མཁན་སྙིང་རྗེ་ལ། ཨ་མ། སྙིང་རྗེ། ད་དེ་ཚོ་གྲོད་ཁོག་དང་བྲང་ང་ཡོད་ཀྱི་རེད་ད་སྙིང་རྗེ། ཡོད་དེ་ཡོད་ཨ་མ། ཁོང་ཚོ་ལ་ད་དུས་ཚོད་དུས་ཚོད་ལ་ལྟ་མཁན་ཚང་མ་ཡོད་རེད་ཨ་མ། ཁོང་ཚོ་ཨ་མ་དང་སྤུ་གུ་གཉིས་པར་སྙིང་རྗེ་ལས་དེ་ད་ད། ག་བྲིས་འདུག་ཚིག་སྙན་པོ་བྲིས་ཡོད་རེད་ད། དེ་སི་ད། Take your time to watch the name in this building. Their names, gems, a unique individual like you are. ག་འདྲ་ལ་འདུག་དེ་ཚིག་སི་ད། དངོས་གནས་རེད་ད་ར་བ། ཨ་མ་དང་སྤུ་གུ་གཉིས་སྙིང་རྗེ་བོ་ག་འདྲ་འདུག་བརྩེ་བ་བརྩེ་བ་ཟེར་དེ་འདྲ་ཡོད། ཨེ་ལེ་འགྲོ་ས་ད། ག་ལེ་འགྲོ་ལ་བེ་གི། ག་ལེ་འགྲོ་ཤོར་ཡོང་ད། ཨ་མ་ཞྭ་མོ་ཅིག་ཁྱིམ་ལེ་ཤི། སོ་སོ་སོ་ཨ། སོ་སོ་སོ་འཕྲོད་བསྟེན་ལ་ཡོད་ཅོ། དམ་སྲིང་འདི་ག་འདྲ་རྫིག་པོ་བསྡད་ཤག་ཁོ་རང་གཉིས་བསྡད་བསྡད་ཤི་དེ། ཕ་ཆོ་ཆོ་ལ་བསྡད་མི་འདུག་ཚ་བ་ཡོད་ར་ཚུ་ཆོ་ལ་བསྡད་ཤི། སི་ད། ཕོ་ཤི་ད་མོ་ཤི་ད། They used to live in America. དེ། རྫིག་ག་ལ། རྫིག་ག་ལ་རྫིག་ག་ལ་ལ་ཡིན་པ། Oh my gosh. ཨེ་རྫིག་པོ། ཛུ་ལ་ལོ་ཁ་ཤས་སླེབས་མེད་ད་ཡེ་ཤེས། སེམས་ཅན་དཔེ་སྤུས་ཀ་ཡག་པོ། ཚ་བ་ཚ་གི་ཡོད་ཟེར། ཚ་བ་ཡོད་ཚ་གི་ད། ཚ་བ་ཡོད་ཚ་གི་ཡོད་ཟེར་སྙིང་རྗེ། ཚ་བ་ཚ་བ། གཉིད་འདུག་གཉིད་འདུག་ཕོ་ཤི་ལ་ཨ་མ་ཡར་ལངས་ལེ་སྟེ། ཨ་མ་ལངས་ལེ་སྟ་ག་ལ་དེ། ཝིལ་ཅེར་གཡུག་ནས་ཡོང་ཡ་ཅག་ཨ་མ། པིག་ཅར་པིག་ཅར་རྒྱ་གར་པིག་ཅར་དེ་འདྲ་ན་མཐོང་ཉེ་ཝིལ་ཅེར་འདི་འདྲ་ཁྱེར་ནས་འགྲོ་ར། ག་རེ། ཧི་རོ་དང་འདྲ་སྐུ་དེ་ཤ་བཏང་དུས་ཙམ་མ་ཨ་ནི་པ་ར་ལ་སྨན་ཁང་གི་ཨེམ་བུ་ལེན་སི་གི་མི་ཁྲིད་དེ་ཀྱོ་ནད་པ་ཡར་ལངས་འགྲོ་ཡ་ཤི་ད། ཧི་རོ་དང་འདྲ་སྐུ་དེ་ཤ་བཏང་ར་བཙལ་དུས་ནད་པ་གི་ཝིལ་ཅེར་སི་ཊྲག་ཅར་གཡུག་ནས་ལངས་ནས་འགྲོ་ཡ་དེ་འདྲ་ད་འོང་དེ་འདྲ་བོ་མེད། ཨ་མ་ཡར་ལངས་ནས་ཡོང་ཡ་ཅག་འཛུལ་ལ། ཨ་ཡོ་སྙིང་རྗེ་ཐོ་ཤི། ཨ་མ་མཐོང་ས་ཡག་པོ་འདུག་ཨ། ཚ་བ་དཔེ་ཚ་གི་ཡོད་ས་རེད་སྙིང་རྗེ། ཨ་མ་གཟུགས་པོ་སྤུས་ཀ་དཔེ་ཡག་པོ་འདུག་ཁ་ལག་ཧན་ཏོར་ཡག་པོ་སྤྲད་དགོས་ཟེར། སྤུས་ཀ་ཡ་ཡུ་ཡག་པོ་འདུག་ཡ་ཡུ་ཧེལ་དི་རེད་ཤི་གཉིས་ཀ་ལོ། པེ་ཀི་ང་གཉིས་ཕློབ་དང་སྨ་ནི་མ་འགྲོ་དེ། པེ་ཀི་ང་གཉིས་ཨ་མ་ཁའོ་རེས་ཨ་མ་ཁའོ་རེས་ལ་ཚེ་རེད་ཅག་ད་མི་དེ་ཚོ་གད་མོ་ཤོར་ཡོད་ཅག་ང་གཉིས་ཝིལ་ཅེར་སྟོང་པ། ཝིལ་ཅེར་སྟོང་པ་ཁྱེར་ནས་འགྲོ་ཡོད་ཅག་དེ། ཝིལ་ཅེར་སྟོང་པ། ཨ་མ་གཡུག་ཤག་དེ་ང་ཚོ། ཨ་མ་སང་ཉིན་འགྲོ་ཤག་ཨ་ཡོ། ཨ་ཡོ་ཇུ་རབ་ཨོ་ཡ་ཇུ་རབ་སྙིང་རྗེ་བ་རེད། ཨ་མ་ཝིལ་ཅེར་སྒང་ལ་བསྡད་རོགས་བྱེད་མི་འདུག་པེ་ཀི་གི་དེ་ར་ལ་ཟུག་ཐུག་ཡིན་ས་ར། ཨ་མ། ད་ཆུ་བུ་རེད་ལེ། ཡ་ཡུ་ཐང་པོར་ད་ར་ཡིན་ནའི་ང་ཚོ་ཝིལ་ཅེར་ཁྱེར་འདུག་ཡ། ཡང་མཚམས་མཚམས་དཀའ་ལས་ཁག་ད་ང་ཚོ་ཤུར་ཤུར་ཤུར་འགྲོ་ར་ཡང་། ཨ་མ་རྒྱབ་ལོགས་ལ་ལྷག་བསྡད་མཁན་འདྲ་བོ་ཅིག་ད་ར་ཡ། ཨ་མ་ཚ་བ་ཞེ་དྲག་མི་འདུག་སྐྱིད་པོ་འདུག་ཨ། སྐྱིད་པོ་རེད་ཤག་ཡ། ཨ་མ་སེམས་ཅན་ལ་དགའ་པོ་ཡོད་རེད་ར། རྟག་པར་ང་ཛུ་ལ་ཁྲིད་འོང་ཡ་བརྗེད་འགྲོ་གི་འདུག་ར། ཨ་མ་ད་ཁོའི་མགོ་གཅིག་པོ་བསྟན་བསྡད་ཤག་ཚ་བ་ཚ་གོ་རེད་ཨ་མ། ཚ་བ་ཚ་གོ་རེད། རེད་སེམས་ཅན། ཁ་ས་རའི་ནོ་སེ་རེད་བས། ཐོན་སོང་མ། སྙིང་རྗེ་ལེ། གཟུགས་པོ་འདི་ཚོ་སྙིང་རྗེ་ལེ་ར། ཝའོ། སྙིང་རྗེ་རྣམ་པ་ཚོ་ཡོད་པ་ར། སེམས་ཅན་རི་མོ་ཕྱི་ལ་ཡོད། མི་གི་རི་མོ་ནང་ལ་ཡོད་ལར་ད་ཡང་ཌའི་ལོག་ཅིག་སྐྱོར་ན་མ་ཤེས། སྙིང་རྗེ་དྲག་ཤི་རྣམ་པ་ཡོད་ཟེར་བ་དེ་ངའི་ལའི་ད་རང་རེད་ད། སེམས་ཅན་རི་མོ་ཕྱི་ལ་ཡོད། མི་གི་རི་མོ་ནང་ལོགས་ལ་ཡོད་ལ་ས། चेहरे पे मत जाओ ལ་ཡོད་ཅོ་ཨ། चेहरा धोखा देगा ལ་ཡོད་ཅོ་ཨ། ཨ་ཡོ། རྫུན་མ་ལ་ཡིན་ད་ཡ། ཤེས་ཏང་ངི་གྲོ་སང་ཡ་དྲན་པ་སོ་སོ་ཤེས་ཏེ། चेहरा क्या देखते हो, दिल में उतर कर देखो ना, दिल में उतर कर देखो ना। ཞུ་སྟངས་ད། འདི་ཚོ་སྙིང་རྗེ་བོ་འདྲ་ཆེ་ཆུང་ཞུ་མང་པོ་འགྲོ་གི་མ་ར་ཐང་ཆེ་ཆེ་དེ་འདྲས། འདི་ནང་ལ་ག་རེ་ཡོད་ན་གཅིག་ཡོད་ས་ར་ལུག་འདྲ་བོ་བརྗོད་བསམ་འདི་ནང་ལ། འདི་ནང་ལ་ར་དང་འདྲ་བཞག་ཡོད་རེད་ངེས་མ། དེ་བ་སྤུ་གུ་དེ་ཚོ་ར་ལུག་གི་འདྲ་ལ་དགའ་བོ་ད། ར་ལུག་གི་འདྲ་མཐོང་ཡ་ཡོད་མ་ར། ང་ཚོ་རྒྱ་གར་ལ་ར་ལུག་འགྲོ་མཁན་ཡོད་བ་ས་དྲ་སུ་ལ་མེ་ལ་ནི་ཁོ་ར། བོང་གུ་འདུག་ཨེ། ཨ་ཙི། ཡག་ཤོས་རེད་ད་བོང་གུ་ལ་ཡི་སེམས་ཅན་འདི་ར། ཡ་ཀེ་མལ། བྱེ་མ་ཏིས་བཞག་ཤག་ཁོ་ལ་སྙིང་རྗེ། བྱེ་མ་ཏིས་བླུགས་ཡོད་པའི་སྐད་ཆ་ཞིག་ཊར་ཀི། འདུག་ར། དེ་རྒྱབ་ལོགས་ལ་ཊྲེན་ཆུང་ཆུང་ཞིག་འདུག་ར། སྤུ་གུ་ཁྲིད་ཡོད་ན་ར། ཊྲེན་ནང་ལ་སྤུ་གུ་བླུགས་འགྲོ་ཡ་ར། ཊྲེན་ཆུང་ཆུང་དེ་འདྲའི་མ་ཚ་བར་དུ་འགྲོ་ར། ཨ་ནི་ཚུར་རང་ཅག་ཡོང་གི་ར། སྙིང་རྗེ་བོ་ཅོ་ད་ཊྲེན་ཆུང་ཆུང་ཞིག་སྤུ་གུ་ཡོད་ན་ཡོང་ས་དཔེ་ཡག་པོ་ཡོད་ར། དེ་ལ། འདི་ཆ་ཡིན་འདུག་ཁོམ་དཀར་པོ་ཡིན་ས་རེད། འདི་ཟ་ཁང་ཆུང་ཆུང་ཞིག་དོམ་དཀར་པོ་ཚུར་ཁྲིད་ཤོག་ཨ་མ་ཚུར་ཁྲིད་ཤོག་ཆུ་ཞུ་གི་རེད། འདི་གཉིས་ར་ཆུ་རྒྱས་ཚར་ཏེ་གཟུགས་པོ་དབེན་པ་བྱས་ར། ད་གཟུགས་པོ་པུ་ར་དྲག་པོ་བཟོས། ཅིག་ཕར་ཕར་ལ་འགྲོ། ཕ་ཆོ་སའིཌ་ནས་འགྲོ་ར། ཕ་ཆོ་སའིཌ་ལ་ཆུ་ནང་འཛུལ་གི་རེད། ལྟད་མོ་ཆེན་པོ། དོམ་ནག་པོ་དེ། དེ་ཆོ་ཆོར་དོམ་ནག་པོ། ཕ་ཆོ་ཆོར་དོམ་དཀར་པོ་ཤ་རེད། ང་ཚོ་གི་ཛུ་གི་མིང་ལ་ཧེན་རི་ཝི་ལ་སི་ཛུ། སྙིང་རྗེ་ད་མིང་ལྕགས་རྐུབ་བཀྱག་གང་བྲིས་ཤག་ད། ཊྲེན་འདྲ་བོ་ཞིག་བཱས་རྙིང་པ་རྙིང་པ་ཤག་སྟེ། བཟང་པོ་བཟང་པོ་འདྲ་བོ་ཆུ་ནང་འཛུལ་ར། ང་ཚོ་བཟང་པོ་དང་བཟང་མོ་གཉིས་གདོང་པ་ཡ་ཡི་འདྲ་བོར་ད་སིལ། ཨོ། And then Sammy and Piper. མིང་ལ་འདི་ཁ་གི་མིང་ཆུ་ལེ། ཁ་འདི་ལྟ་ངེས་རེད། Welcome, everybody. So that's Sammy showing off for everyone. All those spins and flipping upside down that I do, that's their natural play behavior. Just like a dog or cat likes to roll around and wrestle with each other. This is all part of the stuff they do on a daily basis. Oh, come around. Sorry, don't take up space. སྙིང་རྗེ་ལ་ཨ་མ་མ། ཕོ་གསར་དེ་འགྲེལ་བཤད་རྒྱག་སྙིང་རྗེ་བོ་ཞིག་རང་འགྲོ་ཞིག So if you guys take a good close look at their flippers, do you notice those claws they have? Those claws look like claws on a different kind of animal. They look familiar. I'll give you guys a hint. It's also the name of a delicious pastry. གཟུགས་པོ་ཡ་ཡི་དང་ཡ་ཡི་ཡག་པོ་དང་གཟུགས་པོ། དེ་དེ་དེ་དང་དེ་དང་དེ་དང་དེ། So this is Sammy. He's our male harbor seal. He's about 25 years old. ཨ་མ་ལོ་25 The other two females, Sparky and Piper, are both about 11 to 13 years old. ཨོ། སྙིང་རྗེ་ལ། In the wild, they would live 10 to 15 years. ཁོ་དེ་ལོ་25ལ་ཟེར་ར། གཞན་པ་གཉིས་དེ་ལོ་11དང་ག་ཚོད་ཟེར་12་13ཅིག་ལ་ཟེར། In fact, the oldest harbor seal on record lived here at the Henry Phillips Zoo. Her name was Betty. She set that record. དོམ་དང་འདྲ་བོ་ཡོད་རེད། ལག་པ་སྡེར་མོ་འདྲ་བོ་འདུག་དེ་ལག་པ་ལ་སྡེར་མོ་འདུག་ར། དེ་དེ་ང་ཚོ་ནམ་རྒྱུན་དོ་སྣང་མ་བྱུང་བ་བྱས། དེ་དེ་དེ་སྡེར་མོ་འདྲ་བོ་འདུག་ཨ། གཤོག་པ་ལ་གོ་རེད། ལག་པ་ལ་གོ་རེད། ད་ང་ཚོ་ལུང་པ་དེ་གི་བྷ་སི་ཀེ་ཊི་བོལ་གི་རྟ་བེ་ཇར་ཨ་འདི་རེད་ད། ཕ་གི་དེ་ཚ་བ་ཚ་གོ་ར་སྙིང་རྗེ་ད་སེམས་ཅན་ཚོ། ཚ་བ་ཡ་ཡི་ཚ་བ། ཁོང་ཚོ་ནང་ལོགས་འཛུལ་འགྲོ་ས་ད་འདུག་ར། གཅིག་དེ། གཅིག་དེ་རྒྱགས་པ་ཆེ་ཨ་མ་རྒྱགས་ལ། ཨ་ཅི་རྒྱགས་པ་རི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 ། ཨ་ལེ་འོན་ཏེ་ཀྲེན། དེ་ཀྲེན་དེ་ང་ཚོ་ཕ་གི་པཱག་ལ་ཡོང་གི་འདུག་ སི་ཀ་མོ་པཱག་ལ། དེ། ཨོ་ཙི། ཁ་ཅིག་རི་རུ་རོ་ཅིག་ཚ་ཚ་གོ་ར་ཁུ་ཆུ་ཤུ་བཏང་ཉིན་དྲུག་གོ་མར། ཨིན་ཇི་ལ་ཁྲིད་ལ་སླེབས་ང་ཚོ་རྩ་ལ། གཅིག་ལབ་ཀྱི་འདུག་ཁོ་གིས། Oh, wow. གཅིག་ལབ་ཀྱི་འདུག་ཨ་མ་གིས་རྔན་པ་ཁྱེར་ཤོག་ལབ་དགོས། ང་ཚོ་ནང་ལ་ཁྱི་གསུམ་གྱིས་གཅིག་ལབ་དེ་གོ་ར་རྔན་པ་ཁྱེར་ཤོག་ལབ་དེ་ཨ་མ་གིས་ཁྱི་ཁུ་ཆུ་བཏང་བ་དེ་རྔན་པ་ཁྱེར་ཤོག་ལབ་ཀྱི་འདུག་ལབ་ཀྱི། འདི་གཅིག་ལབ་ཀྱི་འདུག་སྙིང་རྗེ་ང་ཚོ་ལ་སྐད་ཆ་བཤད་ཀྱི་འདུག་ཨ་ཅི་སྙིང་རྗེ་ལ། འདི། ཚ་བ་ཚ་གོ་ད་ཁོ་ཚོ་ར། ཆུ་ལ་འཛུལ་འགྲོ་ད་དེ། སྙིང་རྗེ་དྲ། རྩྭ་ཟ་གི་མི་འདུག་འཁྲིག་གི་མི་འདུག་གཉིས་ཀ་བྱེད་ཀྱི་འདུག་ད་ལྟ་འཁྲིག་སོང་། སྙིང་རྗེ་ལ་བ་ཕ་ལོ། བ་ཕ་ལོ་ཆུང་ཆུང་ཞིག་བ་ཅག་འདྲ་བོ་ཡ། ཨ་དེ། ཁོང་ཁྲོ་ཟ་འདི་རྒྱབ་དེ་འཁྲིག་གི་ཡོད་རེད་དེ། རྒྱབ་དེ་འཁྲིག་གི་ཡོད་རེད་དེ། ངས་ལབ་ས་རྒྱབ་འཁྲིག་གི་ད་ཟ་ཡས་གཉིས་ཀ་རེད། ཨོ། དེ་ད་ཨ་མ་ཟ་ཡི་པུ་ར་མ་སྟོན་བྱས་ཡ་ཞིག་རྩེད་མོ་རྩེ། ད་དཔེ་གི་དཀའ་ལས་ཁག་ས་ར་མོ་རང་ཝིལ་ཅེར་ག་ལ་དེ་ཨ་མ་ས་ཕ་ནི་ཕ་འགྲོ་ཚར་ས། ད་དཔེ་གི་ང་ལ་ཁྲུས་ལ་འཁོར་ད་དེ། ལེན་པོ་དེ་ཡ་དེ། ད་ཁྲུས་ལ་འཁོར་ད་ང་ཀེམ་ར་རྒྱག་ཡས་ད་ཁྲུས་ཡས་གཉིས་ཀ་ག་ཡོང་གི་ད་དཔེ་གི། ད་ལ་ལ་ལ། ཨ་ཡོ་འགྲོ་ཤུ་ད་ཨ་མ་འགྲོ་ཚར་ས་ཡིན་ནི་མ། ཁོ་ལོ་གང་དེ་ཉོབ་སྐྱོར་ཞིག་ད་ད་ཏིས་ཏིས་འགྲོ་ག་ལ། དེང་སང་ཨ་མ་བེར་ཀ་ཡི་དགོས་མི་འདུག་ཤེས་ཨ་མ་བེར་ཀ་ཁྱེར་གྱི་རེད་ར། དེང་སང་ཨ་མ་པུས་མོ་ན་གི་མི་འདུག་ལ་ས། བེར་ཀ་དགོས་མི་འདུག་མི། ཉག་མི་འདུག་དེ། རྫིག་པོ་གཉིས་ཉག་དེ་ཤེས་དེ། སེམས་ཅན། གཉིས་ཁུ་དེ་གཉིས་ཡོད་ར་ཤི་བ་འགྲོ་ཉེ་དེ་ད་ཤི་གཉིས་ཀྱི་ལག་པ་དེ་ཡོད་ད་ས་ད་ད་དེ་ལག་པ་བརྐྱངས་ཤི་ས། ཧའི་ལ་ས་ཨ་མ་ལ། ཧའི་ལ་ས་ད་གི། འདི་འགྲོ་ཤི་ཆུ་སྲིན་དེ་གི། ཨ་མ་གི་ཞྭ་མོ་ལ་ཆེད་ལས་རྒན་པ་ད་གི་དེ། ཨ་མ་ལ་ཞྭ་མོ་གོན་རོགས་རོགས་པ་མང་པོ་འདུག་ལ་ཡིན། ངས་ཞྭ་མོ་ལ་ཆེད་ལས་རྒན་པས། རྒྱག་གི་མི་འདུག་རྒྱག་གི་མི་འདུག་དེ། སེམས་ཅན་དེ་གི་མིང་དེ་ལྟ་བྱེད་དེ། རྒྱ་གར་ཁ་ལོ་གཅིག་ཁྲི་ལ་ཡོད། ཨའོ་རྫིག་པོ་ཞེ་པོ་དེ་འདུག་ད་ཁོ་རང་བསྡད་ས་ས་ཆ། ཨོ་ཞེ་པོ་ཅིག་བསྡད་ཤི་ལ་ཡིན་པ། ཨོ་ཝའོ་སྙིང་རྗེ་ལ། ཆུ་ནང་བསྡད་དེ་ཡོད། སྙིང་རྗེ་ལེ་དེ། གཅིག་ཕར་འགྲོ་གཅིག་ཚུར་སླེབས་ཏེ། རྐང་། ཀྲེན་རྡོག་རྡོག་རྐང་གཉིས། Stay seated, Chloe. ཌལ་ལེག་རྡ་རམ་ས་ལ་ཌལ་ལེག་ཕ་ཕ་གི་ཁ་ལག་འདྲ་བོ་ཅིག་ཟ་ཡ་ཡོད་ས་རེད་ར། ཚང་མ་ཞེ་པོ་ཅིག་འཚང་ཁ་རྒྱག་ས་ཆ་གཅིག་ལ་ཁོ་ར། ཨ་ལེ་ཡ་གི་སྒང་དེ་མི་གཅིག་གིས་ར། པོབ་ཀོན་གཡུག་གི་ཡོད་ས་རེད། ཨེ་འདྲ་གཡུག་ཆོག་གི་ཡོད་ན་སྤྲད་ཆོག་གི་ཡོད་ཀྱི་རེད་བ་མི། ཨོ་འདིར་འཚང་ཁ་རྒྱག་ཅིག་ན་ག་ཕྱིན་ན་དཔེ་ས་ར། ཕྲུ་གུ་རྩེད་མོ་རྩེ་ས་ག་འདྲའི་སྙིང་རྗེ་པོ་བཟོས་འདུག་ར། What? They're open, but that's not. ཕྲུ་གུ་རྩེད་མོ་རྩེ་ས་སྙིང་རྗེ་པོ་བཟོས་ཤག་དཔེ་ཡག་པོ་རེད་ད། ཕི་རི་རེད་ད། ག་དུས་ཡོང་ཡོང་། ར་མང་པོ་འདུག་དེ་ར་ར་བཏུག་དེ་ཤི་དེ་ར་མུ་ཆོས་སྐྱོ་ཅག་ར་དེ་ཚོ་མཐོ་སར་བསྡད་དགའ་བོ་འདུག་ཨ་ཡོ། She's confused. Oh, hi, hi. Oh, hi. Ooh. Are you just gonna hang there? ང་བི་ཌིའོ་རྒྱག་གི་ཧ་གོ་ཡིན་ཟེར་ད། ཝའོ། ཉི་མ་གི་ར་ཡོད་གི། དེ་གཅིག་མི་འདུག་རི་ཕི་ལེག་ཊི་བྱེད་ད་ཕར་ཕྱོགས་རྒྱབ་ལོགས་དེ་ཚུར་ཤེལ་སྒོ་ལ་རི་ཕི་ལེག་ཊི་བྱེད་ང་མཐོང་གི་འདུག་ལ་ཡིན་པ། པ་ད་ཚུར་ཁ་ལ་མ་འགྲོ་བ་བྱས་མོ་ཊ་དེ་བཀག་དེ་སྐྱིད་པོ་དཔེ་འདུག་ར། ལག་མེད་ཞེ་པོ་དཔེ་བཟོས་ཡོད། ལག་མེད་ཟ་བསྡད་ཡོད། ཨ་ནི་ཨ་མ་ང་གཉིས་ཇ་ཀབ་འདི་ནང་ལ་བླུགས་ཡིན། ཇ་བླུགས་བྱས། སྐྱིད་པོ་དཔེ་འདུག་དེ་སྐྱིད་པོ་བྱས་བསྡད་བསྡད་ཡོད། ཨ་ནི་བརྙན་ཐུང་གཟིགས་པ་ཐུགས་རྗེ་གནང་། རྗེས་མ་གི་བརྙན་ཐུང་ནང་ལ་མཇལ་ཡོང་། བཀྲ་ཤིས་བདེ་ལེགས། བྱ་བ་ལམ་འགྲོ་ཚང་མ་ལོ་ཚེ་རིང་།